འོ་ལགས་སོ། ང་ཚོ་ད་ཁ་སང་གི་མཚམས་དེ་ནས་མར་ཞུས་པ་ཡིན་ན། མཚམས་དེ་ཡིན་པ་ཁ་སང་དེ་ག་རེ་ཟེར་བ་རེད། རྒྱུ་འབྲས་ཟེར་ཡ་དེ་རང་བཞིན་གྱིས་གྲུབ་པ་ཡོད་མ་རེད། ད་རྒྱུ་འབྲས་རང་བཞིན་གྱིས་གྲུབ་མེད་པ་ཡིན་ཙང་ད་ག་རེ་ཟེར་བ་རེད། ག་རེ་ཟེར་བ་ད། རྟག་མཐའ་ཆད་མཐའ། རྟག་མཐའ་དང་ཆད་མཐའ་ཟེར་དུས་ད་རང་བཞིན་གྱིས་གྲུབ་པར་འཛིན་པའི་བློ་དང་ཐ་སྙད་དུ་མེད་པར་འཛིན་པའི་བློ་གཉིས་ལ་མི་བརྟེན་པ། ད་དེ་གཉིས་གཉིས་བྲལ་བའི་གི་དབུ་མའི་ལམ། མཐའ་བྲལ་དབུ་མའི་ལམ་ཁོང་དུ་ཆུད་པ་ཡིན་ན། ད་དབུ་མའི་ལམ་ཁོང་དུ་ཆུད་པ་ལ་བརྟེན་ནས་ཟེར། ད་དེ་ཁོ་ན་ཉིད་ཁོང་དུ་ཆུད་པ་ཡིན་ན་དེ་ནས་འཁོར་བ་ལས་གྲོལ་གྱི་རེད་གསུང་ཡ་དེ་བྱས། ད་དེ་རིང་འདི་ནས་མར་མཚམས་འདི་ལ་འདི་རེད་དོ། དངོས་པོ་གནས་ལུགས་རྟོགས་པ་དང་མ་རྟོགས་པའི་དཔེ་ཟེར་བྱས། དངོས་པོ་གནས་ལུགས་རྟོགས་ན་ག་རེ་ཡོང་གི་རེད། དངོས་པོ་གནས་ལུགས་མ་རྟོགས་ན་ག་རེ་ཡོང་གི་རེད། དཔེ་དང་བཅས་པ་གསུངས་བཞག་རྒྱུ་དཔེ་དེ་ག་རེ་རེད་ཟེར་ན་ད་འདི་རེད་ཤག། ཐག་རིང་ནས་ནི་མཐོང་བའི་གཟུགས། ཉེ་བ་རྣམས་ཀྱིས་གསལ་བར་མཐོང་། སྨིག་རྒྱུ་གལ་ཏེ་ཆུ་ཡིན་ན། ཉེ་བ་རྣམས་ཀྱིས་ཅིས་མི་མཐོང་། ད་ང་ཚོ་འདི་གི་དཔེ་དེ་ག་རེ་གསུང་གི་འདུག་ཟེར་ན། ཐག་རིང་པོ་ནས་ཡོང་བསྡད་ཡག་གི། ཐག་རིང་པོ་ནས་མཐོང་བསྡད་ཡག་གི་གཟུགས་དེ། དེ་ནས་ཕར་ཇེ་ཉེ་ཇེ་ཉེ་སོང་བའི་སྐབས་ལ་གཟུགས་དེ་གསལ་བ་མཐོང་གི་འདུག་ཨ། ད་གལ་ཏེ་སྨིག་རྒྱུ་འདྲ་བ་ཆུ་ཡིན་པ་ཡིན་ན། སྨིག་རྒྱུ་ཟེར་དུས་སྐབས་ལ་ང་ཚོ་ཉི་མའི་འོད་ཟེར་དང་ས་ལ། ཉི་མའི་འོད་ཟེར་ས་ལ་ཕོག་པའི་སྐབས་དེ་འདྲ་ཅིག་ལ་ཡང་ཆུ་འདྲ་བོ་སྣང་བ་ཅིག་ཡོང་འདུག། འོ་ད་ཐག་རིང་པོ་ནས་ལྟ་ཡོང་དུས་སྐབས་ལ་ཉི་མའི་འོད་ཟེར་ས་ལ་བབས། ས་བབས་ཡོང་དུས་ས་དེའི་སྒང་ལ་ཡང་ཆུ་འདྲ་བོ་ཅིག་ཡོམ་རྒྱག་དུས་ཉི་སོ་ཞིག་ཡོང་འདུག། འོ་ད་དེ་ལ་སྨིག་རྒྱུ་ཟེར་གི་འདུག། སྨིག་རྒྱུ་དེ་གལ་ཏེ་དོན་དམ་པའི་ཆུ་ཡིན་པ་ཡིན་ན། ད་དོན་དམ་པ་ཟེར་བ་རེད། དངོས་པོ་གནས་ཚུལ་ཁོ་རང་ཆུ་ཡིན་པ་ཡིན་ན། དེ་ནས་ཐག་ཕར་ཇེ་ཉེ་ཇེ་ཉེ་སོང་བའི་སྐབས་དེ་ལ་ཡང་ཆུ་གསལ་བ་མཐོང་དགོས་ཡ། དེ་ནས་ཕར་སླེབས་པའི་སྐབས་དེ་ལ་ཡང་ཆུ་ལུང་བཅད་ཡ་ཡོད་པ་ཅིག་ཡོད་དགོས་ཀྱི་འདུག། དེ་མི་འདུག་ཨ། གལ་ཏེ་སྨིག་རྒྱུ་ཆུ་ཡིན་ན། ཉེ་བ་རྣམས་ཀྱིས་ཅིས་མི་མཐོང་། ད་དེ་ནང་བཞིན་བྱས་དེ་དཔེ་དེ་རེད། ད་དཔེ་དེ་བྱས་ནས་དོན་ལ་སྦྱར་ཡོང་དུས་ད་སྟོང་ཉིད་རྟོགས་པ་དང་མ་རྟོགས་པའི་དཔེ་དེ་རེད། ད་དོན་དག་ལ་ཕར་སྦྱར་ཡོང་དུས། ཇི་ལྟར་རིང་བ་རྣམས་ཀྱིས་ནི། འཇིག་རྟེན་འདི་ན་ཡང་དག་མཐོང་། དེ་ལྟར་དེ་དང་ཉེ་རྣམས་ཀྱིས། མི་མཐོང་ཚད་མེད་སྨིག་རྒྱུ་བཞིན། ད་ཇི་ལྟར་རིང་བ་རྣམས་ཀྱིས་ཟེར་དུས་འཇིག་རྟེན་པ་ཟེར་གྱི་ཡོད་རེད། ད་སྟོང་པ་ཉིད་ཀྱི་དོན། དེ་ཁོ་ན་ཉིད་དོན་ལ་ཡང་ད་ཅིག་གི་ཐོས་བསམ་གྱི་བྱ་བ། ད་ཐོས་བསམ་བྱེད་མ་མྱོང་བའི་འཇིག་རྟེན་པ་རྣམས་ལ་ད་ག་རེ་ཡོང་གི་རེད་ཟེར་ན། ཕྱི་རོལ་གྱི་དངོས་པོ་གཟུགས་སོགས་ལ་སོགས་པ་ག་རེ་མཐོང་བ་ཡིན་ན་ཡང་། དེ་ཚོ་ལྟོས་མེད་རང་དབང་དུ་གྲུབ་པ་སྣང་གི་ཡོད་རེད། སྣང་བ་ནང་བཞིན་ད་ཞེན་པ་འདྲ་བོ་སྐྱེས་ནས། འོ་ད་ལྟོས་མེད་རང་དབང་དུ་གྲུབ་པ་ཅིག་འཛིན་པའི་བློ་དེ་སྐྱེ་གི་ཡོད་རེད། ཡང་དག་པར་མཐོང་གི་ཡོད་རེད། ཡང་དག་པར་མཐོང་མཐོང་བ་ཙམ་མ་ཟད་ཞེན་པ་སྐྱེ་གི་ཡོད་རེད། ད་ཐག་ཉེ་བ་ཟེར་དཔེ་སྦྱར་ཡོང་དུས། ཐག་ཉེ་བ་དཔེ་སྦྱར་ཡོང་དུས། ད་ཐག་ཉེ་བ་དེ་སུ་རེད་ཟེར་ན། ད་དངོས་པོ་གནས་ལུགས་མངོན་སུམ་དུ་མཐོང་མཁན་འཕགས་པའི་གང་ཟག་དེ་ཚོ་གིས་དེ་ཐག་ཉེ་བ་ལ་སྦྱར་ནས་དེ་གིས་ག་རེ་གསུངས་མཐོང་གི་རེད་ཟེར་ན། ཆོས་ག་རེ་མཐོང་བ་ཡིན་ན་ཡང་ད་ཆོས་དེ་ཚོ་རང་ངོས་ནས་གྲུབ་པ་མཐོང་གི་ཡོད། ད་རང་ངོས་ནས་གྲུབ་པ་མཐོང་གི་ཡོད་མ་རེད། རང་ངོས་ནས་མ་གྲུབ་པ་མཐོང་གི་ཡོད་རེད། ཕྱི་རོལ་གཟུགས་སོགས་ལ་སོགས་པ་ཅི་ད་དེ་ཚོ་གང་ག་ལོ་ལྟོས་མེད་རང་དབང་ནས་གྲུབ་པའི་སྟོང་པ་མཐོང་བ་མ་གཏོགས། ལྟོས་མེད་རང་དབང་དུ་གྲུབ་པ་མཐོང་གི་མ་རེད། ད་དེ་ཉེ་བ་དེ་འཕགས་པ་རྣམས་ཀྱི་རེད། རེད་བ། འཕགས་པ། བྱང་སེམས་ད་ཅིག་གི་བྱང་སེམས་ཉན་ཐོས་དེ་ཚོ་འཕགས་པ་རྣམས་ཀྱིས་གཟུགས་སོགས་ལ་སོགས་པ་ག་རེ་མཐོང་བ་ཡིན་ན་ཡང་དེ་ཚོ་ལྟོས་མེད་རང་དབང་དུ་གྲུབ་པའི་སྟོང་པ་མཐོང་བ་མ་གཏོགས་ལྟོས་མེད་རང་དབང་དུ་གྲུབ་པ་ཞིག་མཐོང་གི་མ་རེད། དེ་ནས་དེ་གཞུག་གུ་དེ་ལ་འཕགས་པའི་ད་སྟོང་ཉིད་མངོན་སུམ་དུ་རྟོགས་མཁན་འཕགས་པའི་མཉམ་གཞག་ཡེ་ཤེས་ཀྱིས་ཇི་ལྟ་བ་གཟིགས་པའི་གཟིགས་ངོ་ལ་ཡང་ག་རེ་སྣང་གི་རེད་ལབ་ན། སྟོང་ཉིད་ཁོ་ན་མ་གཏོགས། སྟོང་ཉིད་ཁོ་ན་མ་གཏོགས་ད་ཕྱིའི་གཟུགས་སོགས་ལ་སོགས་པའི་ཐ་སྙད་དེ་ཚོ་མཚན་མ་ཅུང་ཟད་ཀྱང་སྣང་གི་མ་རེད་ཟེར། ད་དེ་ཡིན་དགོས་འདུག་བ། འཕགས་པའི་མཉམ་གཞག་ཡེ་ཤེས་གཟིགས་པའི་གཟིགས་ངོ་ལ་ཡང་། ཕྱི་རོལ་གྱི་ཆོས་ཟེར། ད་དེ་འདྲ་བའི་སྟོང་ཉིད་ལ་མཉམ་པར་བཞག་པའི་མཉམ་གཞག་ཡེ་ཤེས་ཁོ་རང་ད་གཉིས་སྣང་གསུམ་ཆར་ནུབ་དེ་ཉིད་ཆགས་བསྡད་ཡོད་རེད། གཉིས་སྣང་གསུམ་ཆར་ནུབ་ལབ་དུས་ག་ལ་ཀུན་རྫོབ་ཀྱི་སྣང་བ་རྣམ་པ་ཤར་གྱི་ཡོད་མ་རེད། བདེན་གྲུབ་ནི་སྣང་གི་མ་རེད། ཡུལ་དང་ཡུལ་ཅན་གྱི་སྣང་བ་ནི་སྣང་གི་མ་རེད། དེ་ཡིན་དུས་གཉིས་སྣང་གསུམ་ཆར་ནུབ་དེ་ཉིད་འཕགས་པའི་མཉམ་གཞག་ཡེ་ཤེས་ཀྱིས་ཇི་ལྟ་བ་གཟིགས་པའི་གཟིགས་ངོ་ལ་ཡང་ད་ཅིག་གི་གཟུགས་སོགས་ལ་སོགས་པའི་མཚན་མ་དེ་ཡོད་མ་རེད། གང་ཡིན་ཟེར་ན། ད་དེ་དཔེ་སྦྱར་ཡོང་དུས་ག་ལ་ཐག་ཉེ་བར་སླེབས་པའི་གི་སྐབས་ལ་སྨིག་རྒྱུ་ཆུ་མཐོང་མཁན་གྱི་གང་ཟག་དེ་ཉིད་ཀྱིས་ཐག་ཉེ་བོ་ཕར་ཕྱིན་པའི་སྐབས་ལ་ཡང་ཆུ་མེད་པར་མཐོང་བ་ནང་བཞིན། རེད་བ། ཆུ་མེད་པར་མཐོང་བ་ནང་བཞིན་འཕགས་པའི་མཉམ་གཞག་ཡེ་ཤེས་ཀྱིས་འཕགས་པའི་མཉམ་གཞག་ཡེ་ཤེས་ཀྱིས་ཆོས་རྣམས་ཀྱི་ད་ཅིག་གི་གནས་ལུགས་ཇི་ལྟ་བ་བཞིན་དུ་མངོན་སུམ་དུ་མཐོང་བ་རེད། རེད་བ། མི་མཐོང་ཚད་མེད་སྨིག་རྒྱུ་བཞིན། ད་དེའི་གཞུག་གུ་དེ་ལ། དེའི་གཞུག་གུ་དེ་ལ་ད་འདི་རེད་ཤག། ཕུང་པོ་རང་བཞིན་གྱིས་གྲུབ་པ་དགག་པ་ཟེར་ས་བཅད་འདྲ་བོ་ཡིན་ན། ད་འདི་གི་རྩ་བ་སྐྱོར་བས་ན་འདི་རེད་དོ། ཇི་ལྟར་སྨིག་རྒྱུ་ཆུ་འདྲ་བ། ཆུ་མིན་དོན་དུ་མ་ཡིན་པ། དེ་བཞིན་ཕུང་པོ་བདག་འདྲ་བ། དེ་དག་བདག་མིན་དོན་དུ་མིན། ད་དེ་ཡིན་དུས་ག་ལ། བརྟག་དཔྱད་བྱས་ཡོང་དུས་ག་ལ། སྨིག་རྒྱུ་ཟེར་ཡ་དེ་ཆུ་རེད་འདུག་མི་འདུག་བརྟག་དཔྱད་བྱས་ཡོང་དུས་སྨིག་རྒྱུ་ཆུ་ཆགས་ཀྱི་ཡོད་མ་རེད། སྨིག་རྒྱུ་ཆུ་མི་འདུག་བརྟག་དཔྱད་བྱས་པའི་སྐབས་ལ་ཡང་སྨིག་རྒྱུ་དེ་ཆུ་འདྲ་བོ་སྣང་གི་ཡོད་ན་ཡང་དོན་ལ་ཕར་ཆུ་ཆགས་ཀྱི་ཡོད་མ་རེད། བརྟག་དཔྱད་བྱས་པའི་ཚེ་ན་ཆུ་ཡིན་པ་གྲུབ་ཐུབ་ཀྱི་མ་རེད། དཔེ་དེ་བཞིན་དུ་ཕུང་པོ་ལ་སོགས་པ་དེ་ཚོ་ཡང་རང་བཞིན་གྱིས་གྲུབ་པ། བརྟག་དཔྱད་བྱས་ཡོང་དུས་རང་བཞིན་གྱིས་གྲུབ་པ་ཅིག་རེད་པས་ཟེར་ན། རང་བཞིན་གྱིས་གྲུབ་པ་མ་རེད། རང་བཞིན་གྱིས་གྲུབ་པ་མ་རེད། ད་མ་རེད་ཅེས་ཡིན་ན་ཡང་འཇིག་རྟེན་པ་རྣམས་ལ་རང་བཞིན་གྱིས་ད་ཅིག་ཕུང་པོ་ལ་སོགས་པ་དེ་ཚོ་རང་བཞིན་གྱིས་གྲུབ་པའི་གི་ད་ཕུང་པོ་དེ་བདག་འདྲ་བོ་སྣང་གི་ཡོད་རེད། རང་བཞིན་གྲུབ་པའི་བདག་འདྲ་བོ་སྣང་གི་ཡོད་རེད་མ་གཏོགས་ཕུང་པོ་དེ་རང་བཞིན་གྱིས་གྲུབ་པའི་བདག་མ་རེད་གསུང་ཡག་གི་ད་ཕུང་པོ་རང་བཞིན་གྱིས་གྲུབ་པ་དགག་པ་དེ་རེད། ཕུང་པོ་རང་བཞིན་གྱིས་གྲུབ་པའི་བདག་འདྲ་བོ་ཅིག་སྣང་གི་ཡོད་རེད། འཇིག་རྟེན་པ་རྣམས་ལ་སྣང་གི་ཡོད་རེད་ཟེར་ནས་ཕུང་པོ་དེ་རང་བཞིན་གྱིས་གྲུབ་པའི་བདག་རེད་པས་ཟེར་ན་དེ་མ་རེད། དེ་གསུངས་བཞག་ད་དེ་གའི་ཕུང་པོ་རང་བཞིན་གྱིས་གྲུབ་པ་དགག་པ། དཔེ་དང་བཅས་ནས་ད་རང་བཞིན་གྱིས་གྲུབ་པ་དགག་པ་དེ་རེད། དེ་ནས་དེའི་གཞུག་གུ་དེ་ལ། གཅིག་གིས་ག་རེ་ཟེར་བ་རེད་ད། ཡོད་མེད་ཀྱི་ལྟ་བ་མ་སྤངས་ན་འཁོར་བ་ལས་མི་གྲོལ་བ་ཟེར་ཅིག་ད་ད་ལྟ་དེ་གསུང་གི་འདུག་སྨིག་རྒྱུ་ལ་ནི་འདི་ཆུ་ཞེས་བསམས་ཏེ་དེར་སོང་། བསམས་ཏེ་དེར་དེ་སོང་བ་ལས། གལ་ཏེ་ཆུ་དེ་མེད་དོ་ཞེས། འཛིན་པ་དེ་ནི་བླུན་པོ་ཉིད། ད་ང་རང་ཚོ་ཁ་སྐོམ་པའི་སྐབས་ད་སེམས་ཅན་ང་རང་ཚོ་ཆ་བཞག་པས་ན་གཅིག་གིས་ཐག་རིང་པོ་དེ་འདྲའི་བགྲོད་པའི་སྐབས་དེ་ལ་ཡ་བྱེ་ཐང་བྱེ་མའི་ཐང་འདྲ་བོ་དེ་འདྲའི་བགྲོད་པའི་སྐབས་དེ་ལ་ཡ་ད་ང་ཚོ་གི་ཁ་འདྲ་བོ་སྐོམ་པས་ན། ཁ་འདྲ་བོ་སྐོམ་པའི་སྐབས་ལ་ཐག་རིང་པོ་ནས་ད་གཅིག་གིས་བྱེ་མའི་སྟེང་ལ་ཡ་ཉི་མའི་འོད་ཟེར་འབབ་པའི་སྐབས་དེ་ལ་ཡ་ཆུ་འདྲ་བོ་འགྲོ་སྡོད་མཁན་ཅིག་ལིང་ལིང་འདྲ་བོ་ཅིག་ཆུ་རྒྱུག་པའི་བཟོ་འདྲ་ཅིག་ཡོད་རེད། ད་དེ་ལ་སྨིག་རྒྱུ་རེད། ད་དེ་ཐག་རིང་པོ་ནས་བལྟ་ཡོང་དུས་སྒང་ལ་དེ་ཆུ་འདུག་བསམ་བྱས་ནས་ད་ཁ་སྐོམ་པའི་སྐབས་ལ་ཁ་སྐོམ་གསོ་ཡག་གི་ཆེད་དུ་ད་ཆུ་བཏུང་བ་རྒྱུག་འགྲོ་གི་ཡོད་ར། རྒྱུག་འགྲོ་བའི་སྐབས་དེ་ལ་དེ་ནས་ཐག་ཉེ་ཇེ་ཉེ་ཇེ་ཉེ་སོང་བའི་སྐབས་དེ་ལ་ད་ཁོ་སྔར་ནང་བཞིན་མེད་པ་ཆགས་འགྲོ་ཡག་དེ་ནས་ཐག་ཉེ་བའི་སྐབས་ལ་ད་ཆུ་མི་འདུག་ཆུ་མི་འདུག་ད་དེ་ཆུ་མི་འདུག་བསམ་པའི་བློ་སྐྱེ་ཡོང་དུས། ད་དེ་བླུན་པོ་རེད་མ་གཏོགས། གཅིག་ད་རྒྱུ་མཚན་ཡང་དག་པའི་གི་ད་འཛིན་སྟངས་ཆགས་ཡོད་མ་རེད། གང་ཡིན་ཟེར་ན་དང་པོ་ཉིད་ནས་ཆུ་ཡོད་མ་རེད། ཐག་རིང་པོ་ནས་བལྟ་ཡོང་དུས་ནས་དེ་ཆུ་མ་རེད། ཆུ་མ་རེད། ཡིན་ནའི་སོ་སོའི་བསམ་བློ་ན་ཆུ་རང་འཛིན་བྱས་ནས་དེ་ནས་རྒྱུག་འགྲོ་དུས་ག་ལ་ཐག་ཉེ་བོ་སླེབས་པའི་སྐབས་ལ་ཆུ་མེད་འདུག་ད་གིན་ཆུ་འདུག་བསམ་པའི་བློ་སྐྱེ་གི་རེད་བ། འོ་ད་དེ་འཛིན་དེ་ཡིན་དེ་བླུན་པོ་རེད་མ་གཏོགས་དེ་མཁས་པ་ཆགས་ཡོད་མ་རེད། ད་རྩ་བ་དེ་རེད། སྨིག་རྒྱུ་ལ་ནི་འདི་ཆུ་ཞེས། བསམས་ཏེ་དེར་ནི་སོང་བ་ལས། གལ་ཏེ་ཆུ་དེ་མེད་དོ་ཞེས། འཛིན་པ་དེ་ནི་བླུན་པ་ཉིད། དེ་ནས་དེ་གཞུག་གུ་དེ་ལ། དེ་བཞིན་སྨིག་རྒྱུ་ལྟ་བུ་ཡི། འཇིག་རྟེན་ཡོད་ཅིང་མེད་པ་ཞེས། འཇིག་རྟེན་ཡོད་ཅིང་མེད་པ་ཞེས། འཛིན་པ་དེ་ནི་བླུན་པ། འཛིན་པ་དེ་ནི་རྨོངས་པ་སྟེ། རྨོངས་པ་ཡོད་ན་མི་གྲོལ་ལོ། ད་དེ། ད་ལྟ་དེ་ཞུས་པ་ནང་བཞིན་བྱས་ནས་སྨིག་རྒྱུ་ཆུ་དེ་སྔར་ནས་འདུག་ད་ལྟ་མི་འདུག་ཟེར་གྱི་དཔེ་དེ། སྔར་ནས་འདུག་ད་ལྟ་མི་འདུག་ཟེར་བའི་བློ་དེ་ད་འཛིན་མཁན་དེ་བླུན་པོ་རེད་གསུངས་སོང་། ད་དེ་ནང་བཞིན་བྱས་ནས་འཇིག་རྟེན་ཟེར་དེ། འཇིག་རྟེན་ལ་སོགས་པ་དེ་ཚོ་ད་འཇིག་རྟེན་ཕུང་པོ་ལ་ད་ཉེ་བར་ལེན་པའི་ཕུང་པོ་ལ་སོགས་པ་དེ། རང་བཞིན་གྱིས་གྲུབ་པ་སྔར་ནས་ཡོད་རེད། ད་ལྟ་མི་འདུག་ཕྱིས་མི་འདུག་འཛིན་པ་དེ་ད་རྨོངས་པ་རེད། ད་དོན་ལ་ཉེ་བར་ལེན་པའི་ཕུང་པོ་དེ་སྔར་ནས་རང་བཞིན་གྱིས་གྲུབ་པ་རེད། ད་ལྟ་ཕྱིས་ནས་རང་བཞིན་གྱིས་གྲུབ་པ་རེད་མི་འདུག་བསམ་པ་གིས་ད་འཛིན་པའི་གི་འདི་འདྲའི་འཛིན་དེ་ཉིད་དེ་རྨོངས་པ་རེད། ད་དེ་ཡིན་དུས་ག་ལ་དེ་འདྲ་བའི་གི་ད་དངོས་པོ་གནས་ལུགས་ལ་རྨོངས་པའི་རྨོངས་པ་ཡོད་དེ་ཉིད་དེ་ལ་འཁོར་བ་ལས་གྲོལ་གི་མ་རེད། ད་དེ་ཡིན་དུས་ག་ལ་མི་ཤེས། ཁ་སང་ཞུས་པ་ནང་བཞིན་བྱས་ནས་ང་ཚོ་བདེན་འཛིན་མ་རིག་པ་ཟེར་ཅིག་བདེན་འཛིན་མ་རིག་པའི་དབང་གིས་དེ་ཁོ་ན་ཉིད་ལ་རྨོངས། དེ་ཁོ་ན་ཉིད་ལ་རྨོངས་པའི་དབང་གིས་ལས་བསགས་བྱས་ནས་དེ་ནི་འཁོར་བ་ལ་འཁོར་བསྡད་ཅིག་མ་གཏོགས་འཁོར་བ་ལས་གྲོལ་ཡ་ཅིག་ཡོང་གི་མ་རེད། དེ་ཡིན་དུས་རྨོངས་པ་སེལ་དགོས་རེད། རྨོངས་པ་ཡོད་ན་མི་གྲོལ་ལོ་ཟེར་དུས་རྨོངས་པ་བདེན་པ་ད་རྨོངས་པ་དངོས་པོ་གནས་ལུགས་གང་ཡིན་མ་ཤེས་མཁན་གྱི་གང་ཟག་དེ་ད་འཁོར་བ་ལས་གྲོལ་ཐབས་ཁོ་རང་ཡོད་མ་རེད། དེ་ཡིན་དུས་ག་ལ་རྨོངས་པ་སེལ་དགོས་རེད་གསུངས་ཡོད། ད་དེ་གསུང་གི་ཡོད་རེད། རྨོངས་པ་ཡོད་ན་མི་གྲོལ་ལོ་ཟེར། དེ་གི་ལ་ད་མཐའ་སྡོམ་འདྲ་པོ་བཞག་ཡོང་དུས་ག་ལ་དེ་གསུངས་འདུག་མེད་པ་སྤངས་ནས་ངན་འགྲོར་འགྲོ། ཡོད་པ་སྤངས་ནས་བདེ་འགྲོར་འགྲོ། ཡང་དག་ཇི་བཞིན་ཡོངས་ཤེས་ཕྱིར། གཉིས་ལ་མི་བརྟེན་ཐར་པར་འགྱུར། ད་ང་ཚོ་འཇིག་རྟེན་འཁོར་བ་ནང་ལ་ཆ་བཞག་པས་ན་འཁོར་བ་ནང་མ་འཁོར་བའི་གི་བསྐྱེད་རིམ་འདྲ་པོ་སྐད་ཆ་བཤད་པས་ན། ད་ལས་རྒྱུ་འབྲས་མི་འདུག་བསམ་པ། ལས་རྒྱུ་འབྲས་དང་འཇིག་རྟེན་སྔ་ཕྱི་མི་འདུག་བསམ་པའི་ཐོག་ནས། དེ་ནས་ལས་རྒྱུ་འབྲས་རྙོག་ནས་ད་བསོད་ནམས་མ་ཡིན་པའི་ལས་བསགས་པ་ཡིན་ན་འགྲོ་ས་ག་པར་འགྲོ་གི་རེད་ལབ་ན་ངན་འགྲོ་ལ་འགྲོ་གི་རེད། དེ་ནས་ཡོད་པ་སྤངས་ནས་བདེ་འགྲོར་འགྲོ་ལབ་དུས་ག་ལ། ད་འཇིག་རྟེན་ག་རེ་ཟ། དངོས་པོ་གནས་ལུགས་ད་གང་ཡིན་མི་ཤེས་ན་ཡང་ད་ལས་རྒྱུ་འབྲས་ཡོད་པ་ཅིག་དང་། དཀོན་མཆོག་གསུམ་ཚད་མ་ཡིན་པ་ཅིག་དང་། དཀོན་མཆོག་གསུམ་བསླུ་བ་མེད་པ་ཅིག་ཡིད་ཆེས་པའི་ཐོག་ནས་དེ་ནས་ལས་རྒྱུ་འབྲས་ལ་ཡང་ག་རེ་ཟེར་བ་རེད། ལས་རྒྱུ་འབྲས་ཚུལ་བཞིན་དུ་སྒྲུབ་མཁན་དེ་ལ་ད་འགྲོ་བ་དེ་བདེ་འགྲོ་ལ་འགྲོ་གི་རེད། ད་དེ་གཉིས་གཉིས་དེ་ངན་འགྲོ་བདེ་འགྲོ་འཁོར་བ་ལ་འགྲོ་སྟངས་ཀྱི་རིམ་པ་དེ་བྱས། ད་དེའི་གཞུག་གུ་འདི་ལ་ད་དངོས་པོ་གནས་ལུགས་ཟེར་དེ་གང་ཡིན་པ་དེ། གཞི་དེ་དང་འདི་གི་གནས་ལུགས་དེ་གང་ཡིན་པ་དེ་ཇི་ལྟ་བ་བཞིན་དུ་ཤེས་ཡོངས་སུ་ཤེས་པས་ན། དེ་ནས་ཅིག་གི་དངོས་པོ་གནས་ལུགས་ཇི་ལྟ་བ་བཞིན་དུ་ཤེས་པ་ཡིན་ཙང་དེ་ནས་མཐའ་ རང་བཞིན་གྱིས་གྲུབ་པར་འཛིན་པའི་བློ་དེ་དང་། ག་རེ་ཟེར་བ་ད། ཐ་སྙད་དུ་མེད་པར་འཛིན་པའི་བློ་གཉིས་པོ་དེ་གཉིས་ལ་མི་ལྡན་པར། དེ་གཉིས་ལས་གྲོལ་ཏེ་དེ་ནས་ཐར་པའི་ལམ་གོ་འཕང་ཐོབ་ཀྱི་རེད་གསུངས་དུས་གཉིས་ལ་མི་ལྡན་ཐར་པར་འགྱུར། གཉིས་ལ་ཟེར་དུས་མཐའ་གཉིས། མཐའ་གཉིས་དེ་རྟག་མཐའ་ཆད་མཐའ་དེ་གཉིས་ལ་མི་ལྡན་པར། ད་དེ་གཉིས་ལ་མི་ལྡན་པ་དབུ་མའི་ལྟ་བ་དབུ་མའི་གི་ད་རྟེན་འབྱུང་དེ་ཁོ་ན་ཉིད་མཐོང་ནས་དེ་ནས་ཐར་པ་ཐོབ་ཐུབ་ཀྱི་རེད་གསུངས་དུས་གཉིས་ལ་མི་ལྡན་ཐར་པར་འགྱུར། ད་དེ་རེད། དེ་ནས་དེ་གཞུག་ལ། ད་དེ་ཡིན་དུས་ད་མཐའ་བྲལ་གྱི་དེ་ཁོ་ན་ཉིད། མཐའ་བྲལ་གྱི་དེ་ཁོ་ན་ཉིད་ད་ཡོངས་སུ་ཤེས་ཡོང་དུས་ག་ལ། ད་ཅིག་གི་སོ་སོ་ག་རེ་ཡོང་གི་རེད་ལབ་ན་རིགས་པ་སྨྲ་བ་ག་རེ་ཆགས་ཀྱི་རེད་ལབ་ན་ད་དེ་རེད་ཤག་ཡང་དག་ཇི་བཞིན་ཡོངས་ཤེས་པས། མེད་དང་ཡོད་པར་མི་འདོད་པ། དེ་ཕྱིར་མེད་པ་དཔའ་གྱུར་ན། ཡོད་པ་དཔའ་ནི་ཅིས་མི་འགྱུར། ད་དེ་གི་མཐའ་བྲལ་གྱི་ད་རྟེན་འབྱུང་གི་དེ་ཁོ་ན་ཉིད་རྟོགས་པའི་ཤེས་རབ་ཡོད་པ་ད་ཡོད་པ་ཡིན་ཚུལ་ད་ལྟ་བ་ཅན། ལྟ་བ་ཅན་ཟེར་དུས་ག་ལ་འདི་རེད་བ། མེད་པར་ལྟ་བ། མེད་པར་ལྟ་བ་ཟེར་དུས་ག་ལ་རང་བཞིན་གྱིས་མེད་པར་ལྟ་བ། ཡོད་པར་ལྟ་བ་ལབ་དུས་ག་ལ་ཐ་སྙད་དུ་ཡོད་པར་ལྟ་བ། དེ་འདྲ་ཡིན་པ་ཡིན་ཙང་ད་མེད་པ་ཟེར་དུས་ག་ལ་ཐ་སྙད་དུ་མེད་པ་ཙམ་མ་ཡིན་པ་རང་བཞིན་གྱིས་མེད་པ། ཡོད་པ་ལབ་དུས་ག་ལ་ཐ་སྙད་དུ་ཡོད་པ་མ་གཏོགས་རང་བཞིན་གྱིས་ཡོད་པ་མ་ཡིན་པ། འོ་ད་དེ་གཉིས་གཉིས་ཀྱི་ཁྱད་པར་ཤེས་མཁན་གྱི་ད་ད་ལྟ་དེ་མཐའ་བྲལ་གྱི་དེ་ཁོ་ན་ཉིད་རྟོགས་པ་ཡིན་ན་ད་དེ་གཉིས་ཀྱི་ཁྱད་པར་ཤེས་ཀྱི་རེད། དེ་གཉིས་ཀྱི་ཁྱད་པར་ཤེས་པའི་ཐོག་ནས་གཞན་ལ་མར་བཤད་པ་ཡིན་ན་ཡང་རང་བཞིན་མེད་པར་བཤད་པ། ཡོད་པ་དེ་ཡང་ཐ་སྙད་དུ་ཡོད་པར་བཤད་པ་མ་གཏོགས་རང་བཞིན་ཡོད་པར་བཤད་ཡ་མེད་པ། ད་དེ་འདྲས་ཀྱི་ལྟ་བ་ཅན་དེ་འདྲས་འགྱུར་དེ་འདྲས་ཀྱི་ཡོད་པ་ཁས་ལེན་མཁན་དང་དེ་འདྲས་ཀྱི་ཡོད་པ་སྨྲ་བ་པོ་ཅིག་འགྱུར་གྱི་རེད། ད་དེ་ཡིན་དུས་ད་དེ་འདྲས་ཡིན་ཙང་ད་དེ་འདྲས་ཀྱི་ལྟ་བ་མེད་པ་རང་བཞིན་གྱིས་མེད་པ་དང་ཐ་སྙད་དུ་ཡོད་པ་ལྟ་བ་སྨྲ་མཁན་ཅིག་གྱུར་ཡོང་དུས་ག་ལ་ད་དེ་ལ་ཡང་དངོས་སྨྲ་བ་རྣམས་ཀྱིས་སྐྱོན་བརྗོད་བྱས་ཡོང་དུས་ད་དངོས་སྨྲ་བ་ཟེར་དུས་ག་ལ་རང་བཞིན་གྱིས་གྲུབ་པ་བདེན་པར་གྲུབ་པ་ཁས་ལེན་མཁན་དངོས་སྨྲ་བ། ད་སེམས་ཙམ་པ་མན་ཆད་རེད་བ། སེམས་ཙམ་པ་གིས་ཆོས་ད་ཅིག་གི་འདུས་བྱས་ཀྱི་ཆོས་བདེན་པར་གྲུབ་པ། ད་བདེན་པར་གྲུབ་པ་ལ་སོགས་པ་ཁས་ལེན་གྱི་ཡོད་རེད། དེ་ནི་བྱེ་བྲག་སྨྲ་བ་མདོ་སྡེ་པས་ཁས་ལེན་གྱི་ཡོད་རེད། དེ་ཡིན་དུས་བདེན་པར་གྲུབ་པ་དང་རང་བཞིན་གྱིས་གྲུབ་པ་མེད་ན་མེད་དགོས་ཀྱི་རེད་ཟེར་དགོས་རེད། ད་དེ་ཡིན་དུས་ད་ཚུར་ཐལ་འགྱུར་བ་ལ་སྐྱོན་བརྗོད་བྱེད་པ་ཅིག་སྐྱོན་བརྗོད་བྱེད་པའི་རྩ་བའི་ཚིག་དེ་འདི་རེད། གལ་ཏེ་ཡོད་པ་སུན་འབྱིན་པའི། དོན་གྱིས་དེ་ནི་མེད་པར་ལེན། ད་འདི་རྩ་བའི་ཚིག་གཉིས་ཀ་འདི་གིས་ད་དངོས་སྨྲ་བ་རྣམས་ཀྱིས་ཚུར་ཐལ་འགྱུར་བ་ལ་ཡང་སྐྱོན་བརྗོད་བྱེད་པའི་ཚིག་ད་ཁྱེད་རང་གིས་རང་བཞིན་གྱིས་ཡོད་པ་དེ་བཀག་པ་ཡིན་ན། རང་བཞིན་གྱིས་ཡོད་མ་རེད་ཟེར་རང་བཞིན་གྱིས་གྲུབ་པ་ཡོད་པ་བཀག་པ་ཡིན་ན་ད་དེ་དོན་གྱིས་མེད་པ་བཟོ་གི་ཡོད་རེད། རང་བཞིན་གྱིས་མེད་ན་མེད་དགོས་ཀྱི་རེད་མ་གཏོགས་རང་བཞིན་གྱིས་ཡོད་པ་བཀག་ཚར་བའི་རྗེས་ལ་ཁྱེད་རང་མེད་པ་ཁས་ལེན་མཁན་ཆགས་འགྲོ་གི་འདུག་མེད་པ་རང་ཁས་ལེན་མཁན་ཆགས་འགྲོ་གི་འདུག་ལབ་དུས་ག་ལ་ད་དེའི་རྩ་བའི་ཚིག་གཉིས་པ་དེ་གིས་ཕར་རྒོལ་མཚུངས་ཀྱི་ལན་བརྒྱབ་པ་དེ་ལ། དེ་བཞིན་མེད་པ་སུན་འབྱིན་པའི། ཡོད་པ་ཅི་ཡི་ཕྱིར་མི་ལེན། ད་ང་ཚོས་ཐལ་འགྱུར་བ་གིས་ངོ་བོ་ཉིད་སྨྲ་བ་སྨྲ་བ་གིས་ག་རེ་བཤད་ཀྱི་ཡོད་ལབ་ན། ཡོད་པ་དང་མེད་པ་ཟེར་ཡ་དེ་དབྱེ་བ་ག་འདྲ་ཕྱེ་གི་ཡོད་ལབ་ན། ད་མེད་པ་ཟེར་ཡ་དེ་ཐ་སྙད་དུ་མེད་པ་མ་ཡིན་པ་རང་བཞིན་གྱིས་མེད་པ་བཤད་ཀྱི་ཡོད་རེད། ཡོད་པ་ཟེར་ཡ་དེ་ཐ་སྙད་དུ་ཡོད་པ་བཤད་ཀྱི་ཡོད་རེད་མ་གཏོགས་རང་བཞིན་ཡོད་པ་བཤད་ཀྱི་ཡོད་མ་རེད། དེ་གཉིས་དབྱེ་བ་ཕྱེ་བའི་ཐོག་ནས་འགྲེལ་བཤད་རྒྱག་ཡོང་དུས་ག་ལ་ད་དེ་མེད་པ་ཟེར་དུས་ཐ་སྙད་དུ་མེད་པ་མ་ཡིན་པ། ཐ་སྙད་དུ་མེད་པ་དེ་བཀག་ཡོང་དུས་ག་ལ་ཐ་སྙད་དུ་ཡོད་པ་སྒྲུབ་དགོས་པ་རེད། ད་ཐ་སྙད་དུ་ཡོད་པ་སྒྲུབ་ཡོང་དུས་ག་ལ་ད་ཐ་སྙད་དུ་ཡོད་པ་ཁས་ལེན་མཁན་གྱི་རིགས་པ་སྨྲ་བ་ཡིན་པ་ག་རེ་བྱས་ནས་འདོད་ཀྱི་ཡོད་མ་རེད། འདོད་ཀྱི་རེད། ཐ་སྙད་དུ་ཡོད་པ་ཁས་ལེན་པའི་ཕྱིར་ཟེར་དུས་ཀྱི་རྩ་བ་འདི་རེད། དེ་བཞིན་མེད་པ་སུན་འབྱིན་པའི། ཡོད་པ་ཅི་ཡི་ཕྱིར་མི་ལེན་ཟེར་དུས་ག་ལ་མེད་པ་རང་བཤད་ཀྱི་ཡོད་མ་རེད། རང་བཞིན་གྱིས་མེད་པ་བཤད་ཀྱི་ཡོད་རེད། བྱས་ཙང་ཐ་སྙད་དུ་མེད་པ་དེ་བཀག་གི་ཡོད་རེད། ཐ་སྙད་དུ་མེད་པ་བཀག་ཡོང་དུས་དོན་གྱིས་ཐ་སྙད་དུ་ཡོད་པ་སྒྲུབ་ཡོང་དགོས་རེད། བྱས་ཙང་ད་རྒོལ་མཚུངས་རིགས་པ། ད་དངོས་སྨྲ་བ་རྣམས་ཀྱི་ཚུལ་དེ་འདྲའི་གི་ད་རང་བཞིན་གྱིས་མེད་པ་སྨྲ་ན་ད་མེད་པ་རང་སྨྲ་བ་ཁས་ལེན་དགོས་ཀྱི་འདུག་ལབ་ཡོང་དུས་ག་ལ་དེ་ལ་ཕར་རྒོལ་མཚུངས་ཀྱི་རིགས་པ་སྐྱོན་བཤད་པ་དེ་རེད། རྒོལ་མཚུངས་ཀྱི་རིགས་པ་སྐྱོན་བཤད་པ་དེ་བྱས་རེད་བ། དེ་ནས་དེའི་གཞུག་གུ་དེ་ལ། གང་དག་དོན་གྱིས་མི་རྙེད་དུ། དམ་མི་འཆའ་ཞིང་མི་སྤྱོད་པ། བྱང་ཆུབ་བསྟེན་ཕྱིར་སེམས་མེད་ན། དེ་དག་ཇི་ལྟར་མེད་པར་ཤེས། ད་དབུ་མ་པ་དེ་ཚོ་གིས་འདུས་བྱས་ཡིན་ནའི་འདྲ། ད་རྒྱུ་འབྲས་ལ་སོགས་པ་དེ་ཚོ་གཅིག་གིས་མེད་པ་རེད་ཟེར་བཤད་པ་དེ་རྩ་བ་ཉིད་རིགས་ཀྱི་མ་རེད། ཤེས་ཀྱི་མ་རེད། མེད་པ་ཟེར་ཤེས་ཀྱི་མ་རེད། དབུ་མ་པ་ག་རེ་བཤད་ཀྱི་ཡོད། དབུ་མ་པ་གིས་ད་གཅིག་གིས་ལས་འབྲས་མེད་པ་ཟེར་དེ་དམ་བཅའ་ཡང་ཡོད་མ་རེད། ད་ལུས་ཀྱི་ངག་གི་ཡིད་ཀྱི་ཆ་ནས་དམ་བཅའ་ཡང་ཡོད་མ་རེད། ཚིག་གི་ཆ་ནས་མི་ལ་ཡང་ལས་རྒྱུ་འབྲས་ཡོད་མ་རེད་ཟེར་དུས་ནམ་བཤད་ཀྱི་མ་རེད། དེ་ནས་སེམས་ནང་ལོགས་ལ་ཡང་ད་ཅིག་སེམས་ནང་ལོགས་ལ་ཡང་ལས་འབྲས་ཡོད་མ་རེད་བསམ་པའི་བསམ་བློ་ཡང་འཁོར་གྱི་མ་རེད། གང་ཡིན་ཟེར་ན། ད་དངོས་སྨྲ་ད་ཅིག་དབུ་མ་པ་གིས་ བླ་ན་མེད་པའི་བྱང་ཆུབ་ཐོབ་ཡག་གི་འབད་རྩོལ་བྱེད་ཀྱི་ཡོད་རེད། བླ་ན་མེད་པའི་བྱང་ཆུབ་ཐོབ་དགོས་ཀྱི་འདུག་ཟེར་འབད་རྩོལ་བྱེད་ཀྱི་ཡོད་རེད། དེ་ནས་བླ་ན་མེད་པའི་བྱང་ཆུབ་ཐོབ་པའི་གི་ལམ་དེ་ལ་བརྟེན་པའི་གི་ལས་འབྲས་ཕྱིན་ཅི་མ་ལོག་རྟོགས་ཡོད་རེད། དེ་ཡིན་དུས་ག་ལ་ཅིག་ག་རེ་ཟེར་བ་རེད། ལས་འབྲས་ཡོད་མ་རེད། རྒྱུ་འབྲས་ཡོད་མ་རེད་ཟེར་དུས་ནམ་ཡང་དམ་བཅའ་ཡང་ཡོད་མ་རེད་ལ། བཤད་ཀྱི་ཡང་མ་རེད། སེམས་ནང་ལ་དྲན་གྱི་ཡང་མ་རེད། ད་དེ་གསུང་གི་ཡོད་རེད། དེའི་རྩ་བ་འདི་ཡིན་པ། གང་དག་དོན་གྱིས་མི་རྙེད་དུ། དམ་མི་འཆའ་ཞིང་མི་སྤྱོད་པ། བྱང་ཆུབ་བསྟེན་ཕྱིར་སེམས་མེད་ན། དེ་དག་ཇི་བཞིན་མེད་པར་ཤེས། ད་དེ་གི་དངོས་སྨྲ་བ་རྣམས་ལ་དགག་པ་སྐྱོན་བཤད་པ་རེད་བ། དངོས་སྨྲ་བ་ལ་དགག་པ་སྐྱོན་བཤད་པ་འདི་རེད། ད་ནི་འདིའི་གཞུག་གུ་དེ་ལ། མཐའ་བྲལ་དབུ་མའི་གི་ཆོས་དེ། མཐའ་བྲལ་དབུ་མའི་ཆོས་ཟེར་བ་རེད། རྟེན་འབྱུང་གི་དེ་ཁོ་ན་ཉིད་ཟེར་དེ། ནང་པའི་ཐུན་མོང་མ་ཡིན་པའི་ད་ཅིག་གི་ཁྱད་ཆོས་ཡིན་པ་དང་། ནང་པའི་གི་ཐུན་མོང་མ་ཡིན་པའི་ད་བཤད་ཚུལ་ཅིག་ཡིན་པ་དེ་གསུངས་བཞག་པའི་གི་རྩ་བ་ཚིག་དེ་རེད། གང་ཟག་ཕུང་པོ་སྨྲ་བ་ཡི། འཇིག་རྟེན་གྲངས་ཅན་འུ་ཕྲུག་དང་། གོས་མེད་ཅན་ལ་གལ་ཏེ་ཞེས། ཡོད་མེད་འདས་པ་སྨྲ་ན་དྲིས། བྱས་ཙང་ད་ནང་པ་སངས་རྒྱས་པའི་ཆོས་ཚུལ། སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་ཀྱི་སྙིང་པོ་འདྲ་བ་དེ་ད་དབུ་མའི་ལྟ་བ་དེ་རེད། རྟེན་འབྱུང་གི་དེ་ཁོ་ན་ཉིད་དེ་རེད། ད་རྟེན་འབྱུང་དེ་ཁོ་ན་ཉིད་ཀྱི་དོན་དེ་ཕྱི་རོལ་པ། ད་ཅིག་གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་དུ་གྲུབ་པ་སྨྲ་མཁན་གྱི་ཕྱི་རོལ་པ་གྲངས་ཅན་པ་དང་འུ་ཕྲུག་པ་དང་ཟེར་ཡ་དང་། དེ་ནས་གཅེར་བུ་བ་ལ་སོགས་པ་དེ་ཚོ་ལ་ཡང་སྐད་ཆ་དྲིས་ནས། ད་དེ་ཚོ་གིས་མཐའ་བྲལ་དབུ་མའི་དེ་ཁོ་ན་ཉིད་བཤད་ཡ་ཅིག་ཡོད་པ་ཡིན་ན། དེ་ཚོ་ལ་སྐད་ཆ་བཤད་དང་། སྐད་ཆ་དྲིས་ཤོག་སྐད་ཆ་དྲིས་དང་། དེ་ཚོ་བཤད་ཐུབ་ཀྱི་མ་རེད་ཟེར་གྱི། མཐའ་གཅིག་ཏུ་རེད་བ། ད་བྱས་ཙང་རྟེན་འབྱུང་གི་དེ་ཁོ་ན་ཉིད་ཟེར་ཡ་དེ། བཅོམ་ལྡན་འདས་ཁོ་ནས་གསུངས་པ་མ་གཏོགས་གཞན་གྱིས་གསུངས་མེད་པ་དེ་ད་རྩ་བ་དེ་གསུངས་ཡོད་རེད། རེད་བ། དེ་ཡིན་དུས་ག་ལ་ང་ཚོ་བཅོམ་ལྡན་འདས་ལ་སྟོན་པ་བླ་ན་མེད་པ་ཟེར་ཡོད་རེད་བ། སྟོན་པ་བླ་ན་མེད་པ། སྟོན་པ་བླ་ན་མེད་པ་ཟེར་ཡ་དེ་རྟེན་འབྱུང་གི་དེ་ཁོ་ན་ཉིད་རང་དབང་དུ་སྟོན་པའི་ཆ་ནས་སྟོན་པ་བླ་ན་མེད་པ་གསུངས་ཡོད་རེད་བ། དེ་ཡིན་དུས་ག་ལ་ཕྱི་རོལ་པའི་སྟོན་པ་དང་དེ་ཚོ་ལ་ཡ་ད། རྟེན་འབྱུང་གི་དེ་ཁོ་ན་ཉིད་བཤད་རྒྱུ་ཕར་བཞག་རེད་བ། བཤད་ཡ་ད་རྟེན་འབྱུང་གི་རྣམ་གཞག་ཅིག་ད་བཤད་ཐུབ་ཡ་ཁོ་རང་ཡོད་མ་རེད། དེ་ཚོ་ཁོང་དུ་ཆུད་ཀྱི་མ་རེད་གསུང་ཡ་གི་ད་རྩ་བ་དེ་རེད། དེ་གི་ག་རེ་གསུང་གི་ཡོད་རེད་ཟེར་ན། ཐ་མ་དེ་ལ་ཕྱི་རོལ་པའི་སྟོན་པས་གི་རྟེན་འབྱུང་གི་དེ་ཁོ་ན་ཉིད་བཤད་ཐུབ་ཀྱི་མ་རེད་ཟེར་གྱི་རེད། བཤད་ཐུབ་ན་སྐད་ཆ་དྲིས་ཤོག་ཟེར་གྱི། ད་ཨ་ནི་ང་ཚོས་ག་རེ་བྱེད་དགོས་རེད་ལབ་ན། ད་དེ་ཚོས་ཀྱིས་ག་རེ་ཟེར་བ་རེད། ཕྱི་རོལ་མུ་སྟེགས་པ་ད་ལྟ་མཚན་གཞི་གསུངས་བསྡད་པ་དེ་ཚོས་ཀྱིས་དེ་འདྲའི་གི་རྟེན་འབྱུང་གི་དེ་ཁོ་ན་ཉིད་བཤད་ཐུབ་ཀྱི་ཡོད་མ་རེད། བཤད་ཐུབ་ཀྱི་མེད་པ་ཡིན་དུས་ད། རྟེན་འབྱུང་གི་དེ་ཁོ་ན་ཉིད་བཤད་ཐུབ་ཀྱི་མེད་པ་ཡིན་དུས། ད་རྟེན་འབྱུང་གི་དེ་ཁོ་ན་ཉིད་གསུང་མཁན་དེ་སངས་རྒྱས་བཅོམ་ལྡན་འདས་ཀྱི་ད། སངས་རྒྱས་བཅོམ་ལྡན་འདས་ཁོ་ན་ཆགས་བསྡད་ཡོད་རེད། དེ་ཡིན་དུས་ད་དེས་གསུངས་པའི་གི་ཆོས་ཚུལ་དེ་ནང་པའི་གི་ཐུན་མོང་མ་ཡིན་པའི་གི་ད་ཅིག་གི་ཐུན་མོང་མ་ཡིན་པའི་གི་ད་གསུང་རྒྱུན་དང་ཐུན་མོང་མ་ཡིན་པ་ཡིན་པ་ཤེས་པར་གྱིས་ཤིག་གསུང་ཡག་གི་རྩ་བ་དེ་དེ་རེད། དེ་ཕྱིར་སངས་རྒྱས་རྣམས་ཀྱིས་ནི། བསྟན་པ་ཕྱི་མེད་ཡོད་མེད་ལས། བདེ་བ་ཟབ་མོ་ཞེས་བྱ་བ། ཆོས་ཀྱི་ཁུར་པོ་ཡིན་ཤེས་གྱིས། དེ་འདྲ་ཡིན་ཙང་ད་དེའི་ཕྱིར་རྒྱུ་མཚན་དེའི་ཕྱིར། ད་ལྟ་ཕྱི་རོལ་མུ་སྟེགས་པ་སོ་སོས་བཤད་མ་ནུས་པ་གི་ད་ལྟ་བ་དེ་སངས་རྒྱས་རྣམས་ཀྱིས། སངས་རྒྱས་བཅོམ་ལྡན་འདས་ཀྱིས་བསྟན་ཡོད་རེད། སངས་རྒྱས་བཅོམ་ལྡན་འདས་ག་པར་བསྟན་ཡོད་རེད་ལབ་ན། འཁོར་ལོ་བར་པ་མཚན་ཉིད་མེད་པའི་ཆོས་འཁོར་ནང་ལོགས་ལ་ཡང་རྟེན་འབྱུང་གི་དེ་ཁོ་ན་ཉིད་བསྟན་ཡོད་རེད། ད་དེ་འདྲ་བའི་རྟེན་འབྱུང་གི་དེ་ཁོ་ན་ཉིད་རང་གིས་ཤེས་ནས་ཉམས་ལེན་བྱས་པས་ན། འཆི་མེད་འཆི་བ་མེད་པའི་བདུད་རྩིའི་གོ་འཕང་། སངས་རྒྱས་ཀྱི་གོ་འཕང་སྟེར་ཐུབ་ཀྱི་ཡོད་རེད། དེ་འདྲའི་སྟེར་ཐུབ་ཡག་གི་ད་ཅིག་གི་དབུ་མའི་ལྟ་བ་དེ་ཁོ་ན་ཉིད་དེ། ད་ནང་པ་སངས་རྒྱས་པའི་གི་ད་སངས་རྒྱས་པའི་ཆོས་ཀྱི་སྙིང་པོ་ཐུན་མོང་མ་ཡིན་པ་ཡང་ཤེས་པར་གྱིས་ཤིག་ཟེར། ད་ཤེས་པར་བྱེད་པའི་ཐོག་ནས། ད་དེ་འདྲ་བའི་རྟེན་འབྱུང་དེ་ཁོ་ན་ཉིད་སྟོན་པའི་གི་གཞུང་དེ་ལ་ཡང་ཐོས་བསམ་སྒོམ་གསུམ་བྱེད་དགོས་རེད་གསུང་གི་ཡོད་རེད། དེ་ནས་དེའི་གཞུག་གུ་དེ་ལ། ད་ང་ཚོ་དེ་ཡོད་རེད། རྩ་བ་ཤེས་རབ་ནང་ལོགས་ལ་བཅོམ་ལྡན་འདས་ལ་བསྟོད་པ་ཅིག་ཡོད། གང་གིས་རྟེན་ཅིང་འབྲེལ་བར་འབྱུང་། འགག་པ་མེད་པ་སྐྱེ་མེད་པ། བྱས་པ་མེད་པ་རྟག་མེད་པ། འོང་བ་མེད་པ་འགྲོ་མེད་པ། ཐ་དད་དོན་མིན་དོན་གཅིག་མིན། སྤྲོས་པ་ཉེར་ཞི་ཞི་བསྟན་པ། རྫོགས་པའི་སངས་རྒྱས་སྨྲ་རྣམས་ཀྱི། དམ་པ་དེ་ལ་ཕྱག་འཚལ་ལོ་གསུང་ཡག་གི། ད་རྩ་བ་རྟེན་འབྲེལ་གྱི་མཐའ་བརྒྱད་གསུངས་བྱས་ནས་དེ་རང་བཞིན་གྱིས་གྲུབ་པ་བྲལ་བ་གསུང་ཡག་བརྗོད་པ། རྟེན་འབྲེལ་རིགས་པ་ལ་བརྟེན་ནས་མཐའ་བརྒྱད་པོ་དེ་ད་རང་བཞིན་གྱིས་གྲུབ་པ་བཀག་ཡག་གསུང་གི་ཡོད་པ། འོ་ད་དེ་གསུངས་པ་དེ་དང་གཅིག་པ་ད་ལྟ་དེ་ལ་ཡ་འགྲོ་བ་རང་བཞིན་གྱིས་གྲུབ་པ་བཀག་པ་ཟེར་གྱི། འགྲོ་བ་དང་འོང་བ་ཟེར། སྤྱིར་བཏང་འགྲོ་བ་དང་འོང་བ། སྐྱེ་བ་དང་འགག་པ། ད་གཅིག་དང་ཐ་དད། རྟག་པ་དང་ཆད་པ་ཟེར་ཡོད་རེད་བ། ཡིན་ནའི་རང་བཞིན་གྱིས་གྲུབ་པའི་གི་ད་འགྲོ་བ་དང་འོང་བ་ཡོད་མ་རེད་ཟེར། ད་གསུང་བཤད་ཆོས་ཀྱི་རྩ་བ་དེ་ད་དེ་ད་ལྟ་རྩ་ཤེས་ཀྱི་གཞུང་འདི་དང་འདྲ་བ་ད་ལྟ་འདི་ནང་ལོགས་ལ་ག་རེ་ཚུར་གསུངས་འདུག་ཟེར་ན། འགྲོ་འོང་རང་བཞིན་གྱིས་གྲུབ་པ་བཀག་པའི་རྩ་བའི་ཚིག་དེ་རེད་ཤག་གཞི་ནས་འགྲོ་འོང་འོང་མེད་ཅིང་། སྐད་ཅིག་ལ་ནི་མི་གནས་པ། དུས་གསུམ་ལས་འདས་འཇིག་རྟེན་ན། དེ་འདྲ་དོན་དུ་ཅི་ཡོད་དམ། ད་དེ་གིས་ག་རེ་གསུངས་འདུག་ཟེར་ན། ད་འཇིག་རྟེན་གྱི་ཕུང་པོ། འཇིག་རྟེན་གྱི་ཕུང་པོ་ཟེར་དུས་ང་རང་ཚོ་འཇིག་རྟེན་པ། འཁོར་བ་པ། དེ་ཚོ་གི་ད་ཉེ་བར་ལེན་པའི་ཕུང་པོ་དེ་གསུང་གི་ཡོད་རེད། ད་ཉེ་བར་ལེན་པའི་ཕུང་པོ་དེ་ རང་བཞིན་གྱིས་གྲུབ་པ་ཅིག་ཡོད་རེད་པས་ཟེར་ན་ཡོད་མ་རེད། རེད་བ། རང་བཞིན་གྱིས་གྲུབ་པ་ཡོད་པ་ཡིན་ན། ད་རང་བཞིན་གྱིས་གྲུབ་པ་ཡོད་པ་ཡིན་ན་དུས་གསུམ་དུ་གནས་དགོས་ཀྱི་ཡོད་རེད་ད། དུས་གསུམ་འདས་པའི་དུས་ད་ལྟ་བའི་དུས་མ་འོངས་པའི་དུས་ལ་འགྱུར་བ་མེད་པར་གནས་དགོས་ཡ་ཅིག་རེད། དེ་དུས་ནམ་གནས་ཀྱི་མི་འདུག་དེ་ནས་རང་བཞིན་གྱིས་གྲུབ་པ་ཡོད་ན་དུས་གསུམ་དུ་གནས་པ་ཅིག་ཡིན་ན་ནི་དེ་ནི་ཞིག་ནས་འགྲོ་བ་ཅིག་ན་སྐྱེས་ནས་འོང་ཟེར་ཡ་དེ་ཐ་སྙད་བཞག་ཤེས་ཡ་མི་འདུག་རེད་བ། ཞིག་ནས་འགྲོ་ཟེར་ཡ་ཅིག་དང་། སྐྱེས་ནས་འོང་ཟེར་ཡ་གི་ཡོང་ཤེས་མ་རེད། རང་བཞིན་གྲུབ་པ་བཞག་པ་ཡིན་ན་སྐྱེས་ནས་འོང་། ཞིག་ནས་འགྲོ་ཟེར་ཡ་ཡོང་ཤེས་མ་རེད་ཟེར་ཡ་གི་ད་རྩ་བ་གི་ཚིགས་བཅད་དང་པོ་དེ་དེ་རེད་ཤག་དེ་ནས་དེ་གཞུག་གུ་དེ་ལ་དེ་འདྲ་བའི་གི་ད་འཇིག་རྟེན་གྱི་ཕུང་པོ་དེ་ཚོ་སྐྱེས་ནས་འཇིག་འགྲོ་ཡ་དེ་རྟེན་འབྲེལ་ཆོས་ཉིད་ཆགས་བསྡད་ཡོད་རེད་རོ། སྐྱེ་བའི་ཐ་མ་འཇིག་པ་ཟེར་ཡོད། དེ་ཡིན་དུས་ག་ལ་སྐྱེ་འཇིག་དུས་མཉམ་ཆགས་བསྡད་ཡོད་རེད། དེ་ཡིན་དུས་ག་ལ་སྐྱེ་བ་སྐྱེས་ཙམ་ཉིད་ནས་འཇིག་པའི་ཆོས་ཅན་དུ་གྲུབ་ཡོང་དུས་སྐད་ཅིག་སྐད་ཅིག་གིས་མི་གནས་པ། དེ་འདྲ་བའི་གི་ད་འཇིག་རྟེན་གྱི་ཕུང་པོ་དེ་ཚོ་སྐྱེས་ཙམ་ཉིད་ནས་འཇིག་པའི་ཆོས་ཅན་དུ་གྲུབ་པ། དེ་ནས་དུས་གསུམ་གྱི་གནས་པ་ལས་འདས་པའི་བདག་ཉིད་རེད་ཟེར་དུས་དུས་གསུམ་གནས་དགོས་ཡོད་མ་རེད། རེད་བ། ཉེ་བར་ལེན་པའི་ཕུང་པོ་ཟག་བཅས་ད་ཅིག་གི་འཇིག་རྟེན་གྱི་ཕུང་པོ་དེ་སྐྱེས་ཙམ་ཉིད་ནས་འཇིག་པའི་ཆོས་ཅན་དུ་གྲུབ་པ་ཡིན་དུས་དུས་གསུམ་དུ་གནས་པ་ཟེར་ཡ་དེ་ཡོང་ཤེས་མ་རེད། དུས་གསུམ་དུ་གནས་པ་ལས་འདས་པའི་བདག་ཉིད་ཡིན་པའི་ཆ་ནས། ད་དུས་གསུམ་དུ་གནས་པ་ལས་འདས་པའི་བདག་ཉིད་རེད། ད་དེ་གསུང་དགོས་པ་དེ་ཡིན་དུས་ག་ལ་ད་ཅིག་གི་ག་རེ་ཟེར་བ་རེད། དེ་གི་ག་རེ་ཞུ་དགོས་རེད་ལབ་ན། ད་འགྲོ་དང་འོང་ཟེར་ཡ་དེ་རང་བཞིན་གྱིས་གྲུབ་པ་བཀག་ཡ། དེ་གསུང་གི་འདུག་འགྲོ་འོང་རང་བཞིན་གྱིས་གྲུབ་པ་བཀག་པ། ད་ད་ལྟ་རྩ་ཤེ་དེ་དང་གཅིག་པ་རེད་ཤག་ད་དེ་ཡིན་པས་ད་འཇིག་རྟེན་གྱི་ཕུང་པོ་དེ་རང་བཞིན་གྱིས་གྲུབ་པ་བཀག་པ་ལ་བརྟེན་ནས་དེ་ནི་འཁོར་བ་དང་མྱང་འདས་གཉིས་པོ་དེ་ཡང་རང་བཞིན་གྱིས་གྲུབ་པ་གཅིག་མཚུངས་ཡིན། རང་བཞིན་གྱིས་གྲུབ་པའི་ད་སྟོང་པ་ཡིན་པ་གཅིག་མཚུངས་ཡིན་པ། རང་བཞིན་གྱིས་གྲུབ་པའི་ག་རེ་ཟེར་བ་ད། རང་བཞིན་གྱིས་གྲུབ་པའི་སྟོང་པ་ཡིན་པ་ལ་ཡང་ད་ཁྱད་པར་མེད་པར་གསུངས་བཞག་པའི་ཚིག་དེ། གང་ཕྱིར་གཉིས་ཀ། གང་ཕྱིར་གཉིས་ཀ་ཡང་དག་དུས། འགྲོ་དང་འོང་དང་གནས་མེད་པ། དེ་ཕྱིར་འཇིག་རྟེན་མྱ་ངན་འདས། དོན་དུ་ཁྱད་པར་ཇི་ལྟ་བུ། ད་འཁོར་འདས་གཉིས་རང་བཞིན་གྱིས་མ་གྲུབ་པ་གཅིག་མཚུངས་རེད་གསུང་ཡ་ད་དེ་རེད། དེ་ཡིན་དུས་ག་ལ་ང་ཚོ་ཤེས་རབ་སྙིང་པོ་གཞུང་ཚིག་ཁ་སང་ཞུས་པ་ནང་བཞིན་བྱས་ན་ད་ཡ་ཐ་ཟེར་ཡ་གི་གཞུང་ཚིག་ད་སྔགས་ཚིག་དེ་གིས་འཁོར་འདས་རང་བཞིན་གྱིས་མ་གྲུབ་པ་གཅིག་མཚུངས་རེད་ཟེར་གྱི། ད་འཁོར་བ་ཡིན་ནའི་འདྲ་འདུག་འཁོར་བ་སྤངས་པའི་མྱང་འདས་ཡིན་ནའི་འདྲ་འདུག་དེ་གཉིས་གཉིས་རང་བཞིན་གྱིས་མ་གྲུབ་པ་གཅིག་མཚུངས་རེད་ཟེར་གྱི་གསུང་གི་འདུག་དེ་ནས་དུས་ད་གཅིག་གིས་འཁོར་བ་དང་མྱང་འདས་གཉིས་པོ་དེ་རང་བཞིན་གྱིས་གྲུབ་པའི་འགྲོ་བ། རང་བཞིན་གྱིས་གྲུབ་པའི་འོང་བ། རང་བཞིན་གྱིས་གྲུབ་པའི་གནས་པ་མེད་པ་གཅིག་མཚུངས་རེད། ད་དེ་འགྲོ་འོང་གི་སྐད་ཆ་བཤད་ཡ་དེ་ད་ང་ཚོ་ནམ་རྒྱུན་རྩ་ཤེས་ཀྱི་རེའུ་རྩ་ཤེས། རྩ་བ་ཤེས་རབ་ཀྱི་ལེའུ་ད་རབ་བྱེད་གསུམ་པ་རེད་གཉིས་པ་རེད་ཅིག་ནང་ལོགས་ལ་འགྲོ་འོང་བརྟག་པ་ཟེར་གྱི་འདུག་འགྲོ་བ་དང་འོང་བ་བརྟག་པ་ཅིག་འདུག་འོ་འདིའི་ཁ་ཐུག་ལ་ཕར་རྒྱས་པ་ཅིག་གསུངས་ཡོད་ས་རེད། དེའི་ནང་ན་གཟིགས་ཡ་ཡིན་ས་རེད་ད་དེ། ད་དེ་ཡིན་དུས་འཁོར་འདས་གཉིས་རང་བཞིན་གྱིས་གྲུབ་མ་གྲུབ། རང་བཞིན་གྱིས་གྲུབ་པའི་སྟོང་པ་ཡིན་པ་ལ་ཡང་ཁྱད་མེད། དེ་ལ་ཡང་ཁྱད་པར་ཅི་ཡོད་མ་རེད་གསུངས་དུས་དེ་ཕྱིར་འཇིག་རྟེན་མྱ་ངན་འདས། དོན་དུ་ཁྱད་པར་ཇི་ལྟ་བུ་གསུངས་ཡ་འདི་བྱས། དེ་ནས་དེའི་གཞུག་གུ་དེ་ལ་ང་ཚོ་དེ་ཡོད་རེད་ག་རེ་ཟེར་བ་རེད། སྤྱིར་བཏང་འདུས་བྱས་ཀྱི་ཆོས་ཐམས་ཅད་སྐྱེ་བ་དང་གནས་པ་དང་འཇིག་པ་དང་ཟེར་ཅིག་གནས་ཀྱི་ཡོད་རེད། འོ་ཡ་ད་དེ་ཡིན་དུས་འདུས་བྱས་ཀྱི་ཆོས་ཐམས་ཅད་ལ་ཡ་ད་འདུས་བྱས་ཀྱི་ཆོས་ཟེར་བ་རེད། དེ་ལ་ཡ་སྐྱེ་གནས་འཇིག་གསུམ་ཡོད་པ། ད་སྤྱིར་བཏང་རང་ཐ་སྙད་དུ་སྐྱེ་གནས་འཇིག་གསུམ་ཡོད་རེད། ཡིན་ནའི་རང་བཞིན་གྱིས་གྲུབ་པའི་སྐྱེ་གནས་འཇིག་གསུམ་ཡོད་མ་རེད་གསུང་ཡ་གི་རྩ་བ་དེ་དེ་རེད་ཤག་གནས་པ་མེད་ཅིང་སྐྱེ་བ་དང་། འགག་པ་ཡང་ནི་འགག་པ་ཡང་དག་ཉིད་མེད་ན། སྐྱེ་བ་དང་ནི་གནས་པ་དང་། འགག་པ་དོན་དུ་ག་ལ་མཆིས། བྱས་ཙང་ད་འདི་གི་རྩ་བ་དེ། སྐྱེ་བ་དང་གནས་པ་དང་འགག་པ་དེ་དོན་དུ་རང་བཞིན་གྱིས་གྲུབ་པ་ཡོད་རེད་པས་ཟེར་ན་ཡོད་མ་རེད། གང་ཡིན་ཟེར་ན་རང་བཞིན་གྱིས་གྲུབ་པའི་གནས་པ་ཡོད་མ་རེད། ད་རང་བཞིན་གྱིས་གྲུབ་པའི་གནས་པ་མེད་ཙང་རང་བཞིན་གྱིས་གྲུབ་པའི་སྐྱེ་བ་དང་འགག་པ་ཟེར་དེ་ཡོང་ཤེས་ཀྱི་མ་རེད་གསུངས་ཡོད། ད་རྩ་བ་དེ་རེད། རེད་བ། རྩ་བ་དེ་ཡིན་ཆད་ཀྱི་ད་དེ་འདུས་བྱས་ཀྱི་མཚན་ཉིད་སྐྱེ་གནས་འཇིག་གསུམ་རང་བཞིན་གྱིས་གྲུབ་པ་དགག་པ་ཟེར་འགྲོ་རེད། ད་དེའི་གཞུག་གུ་དེ་ལ་ད་བྱེ་བྲག་པ་དགག་ཡ་དེ་རེད། ཕྱི་རོལ་པ། ཕྱི་རོལ་པ་དགག་ཡ། དེ་ཡིན་ཆད་ཀྱི་ཕལ་ཆེར་དེ་གསུངས་ན་འགྲིག་ས་རེད། རང་སྡེ་རང་བཞིན་གྱིས་གྲུབ་པ་འདོད་མཁན་གྱི་རིགས་གང་ག་ལོ་མ་བཀག་ཡ་དེ་བྱས། ད་དེའི་གཞུག་གུ་དེ་ལ་ད་ཕྱི་རོལ་པ་བཀག་པའི་གཞུང་དེ་རྩ་བ་དེ་དེ་རེད་ཤག་གལ་ཏེ་རྟག་ཏུ་འགྱུར་ན་ནི། ཇི་ལྟར་སྐད་ཅིག་མ་ཡི་དངོས། གལ་ཏེ་འགྱུར་བ་མེད་ན་ནི། དོན་དུ་ཞིག་ཉིད་ག་ལ་འགྱུར། ད་དེ་བྱེ་བྲག་པ་ལ་སོགས་པ་དེ་ཚོ་གིས་ག་རེ་གསུང་གི་འདུག་ཟེར་ན་ད། ད་ལྟ་དེ་སྐྱེ་གནས་འཇིག་གསུམ་རང་བཞིན་གྱིས་གྲུབ་པ་དགག་པ་ཟེར་ཡ་གི་ད། ད་དངོས་པོ་ཟེར་ཡ་དེ་འདུས་བྱས་ཀྱི་ཆོས་ཟེར་ཡ་དེ་སྐྱེ་བ་དང་གནས་པ་དང་འགག་པ་ཟེར་གྱི་འདུག་ཨོ་ད་དེ་ཚོ་ཁས་ལེན་པ་ཡིན་ཙང་དེ་ནས་ད་ད་ལྟ་དེ་སྐྱོན་དེ་ཡོང་གི་ཡོད་རེད། ད་ང་ཚོ་ཕྱི་རོལ་བྱེ་བྲག་པ་ང་ཚོ་གིས་ག་རེ་ཁས་ལེན་དགོས་ལབ་ན། རྡུལ་ཕྲན་སོགས་ད་ཕྱི་རོལ་དངོས་པོ་ལ་སོགས་པ་དངོས་པོ་ནང་གི་ད་མཚན་གཞི་བྱེ་བྲག་པ་ཞིག་བཞག་པ་ཡིན་ན་རྡུལ་ཕྲན་ལ་སོགས་པ་དེ་ཚོ་ རྟག་པ་ཁས་ལེན་གྱི་ཡོད་རེད། དེ་ཡིན་དུས་ད་ལྟ་དེ་སྐྱེ་གནས་འཇིག་གསུམ་ཁས་མ་ལེན་པ་ཡིན་དུས་ད་ད་ལྟ་དབུ་མ་པ་གིས་རེད་བ། དབུ་མ་པ་གིས་ད་མ་ད་ལྟ་དགག་པ་སྐྱོན་བསྡད་ཡ་དུས་ཚོད་སྐྱེ་གནས་འཇིག་གསུམ་ཁས་ལེན་ཙང་སྐྱོན་དེ་ཡོང་གི་ཡོད་རེད། ད་ཕྱི་རོལ་པ་རང་བྱེ་བྲག་པ་གིས་ད་རྡུལ་ཕྲན་ལ་སོགས་པ་དེ་ཚོ་རྟག་པའི་རང་བཞིན་ཁས་ལེན་པ་ཡིན་ཙང་ཉེས་པ་དེ་མེད་དོ་ལབ་ཀྱི་ཡོད་རེད། ད་དེ་ལབ་ཡོང་དུས་ག་ལ་དེ་ལ་ཡང་ད་དབུ་མ་པ་གིས་དྲི་བ་གནང་ཡོང་དུས་དྲི་བ་བཀོད་ཡོང་དུས་དྲི་བ་དེ་ག་རེ་བཀོད་ལབ་ན་ད་དེ་རྡུལ་ཕྲན་ལ་སོགས་པ་དེ་ཚོ་གནས་སྐབས་འགྱུར་བ་འགྲོ་དང་མ་འགྲོ་སྐད་ཆ་དྲིས་ཀྱི་ཡོད་རེད། གནས་སྐབས་འགྱུར་བ་འགྲོ་ན་དེ་ནས་དུས་རྟག་ཏུ་འགྱུར་བ་འགྲོ་དགོས་རེད། གནས་སྐབས་འགྱུར་བ་འགྲོ་ན་དུས་རྟག་ཏུ་འགྱུར་བ་འགྲོ་དགོས་རེད། འགྱུར་བ་འགྲོ་བ་ཡིན་ན་འགྱུར་གྱི་འདུག་དེ་ཡིན་ན་དངོས་པོ་ཁས་ལེན་དགོས་ཀྱི་འདུག་མ་གཏོགས་རྟག་པའི་དངོས་པོ་ཁས་ལེན་ན་འགྲིག་གི་མི་འདུག་གནས་སྐབས་གཞན་དུ་འགྱུར་བ་མེད་པ་ཅིག་བཞག་པ་ཡིན་ན་ནི་རང་བཞིན་གྱིས་ད་ང་ཚོ་དཔེར་ན་མིའི་ལུས་རྟེན་ཆ་བཞག་པ་ཡིན་ན་བྱིས་པའི་ལུས་དང་གཞོན་པའི་ལུས་དང་དར་མའི་ལུས་དང་རྒན་པའི་ལུས་ཟེར་ཡ་དེ་འགྱུར་བ་མེད་པ་ཅིག་ཆགས་དགོས་ཀྱི་འདུག་དེ་འགྱུར་བ་མེད་པ་ཆགས་པ་ཡིན་ན་ད་ཧ་ཅང་ཐལ་གྱི་རེད། འཇིག་རྟེན་གྱི་གྲགས་ཚོད་ལ་གནོད་ཡ་ཅིག་བྱིས་པའི་ལུས་དང་དར་མའི་ལུས་དང་རྒན་པའི་ལུས་ཟེར་ཡ་དེ་འཇིག་རྟེན་གྲགས་ཚོད་ཁོ་རང་ནང་ལོགས་ལ་ཡང་ཡོད་བསྡད་པ་ཅིག་མཐོང་བསྡད་ཡ་ཅིག་ཡོད་དུས་ད་དེ་འགྱུར་བ་འགྲོ་ཡ་ཡོད་མ་རེད་ལབ། དེ་འགྱུར་གྱི་མ་རེད་ཟེར་ལབ་པ་ཡིན་ན་ཧ་ཅང་ད་འཇིག་རྟེན་གྲགས་པས་གནོད་ཀྱི་རེད། དེ་འདྲ་ཡིན་ཙང་ད་ལྟ་དྲི་བའི་ལན་བཀོད་ནས་དྲི་བ་བཀོད་ནས་གནས་སྐབས་གཞན་དུ་འགྱུར་དང་མ་འགྱུར། གནས་སྐབས་གཞན་དུ་འགྱུར་ན་དུས་རྟག་ཏུ་འགྱུར་དགོས་རེད། དངོས་པོ་ཁས་ལེན་དགོས་ཀྱི་རེད། གནས་སྐབས་མ་འགྱུར་བ་ཡིན་ན་ང་རང་ཚོ་མཐོང་ཆོས་ལ་ཡ་ད། མཐོང་ཆོས་ལ་ཡ་ང་ཚོ་གི་ལུས་རྟེན་དེ་ལ་ཡ་མང་པོ་ཞིག་འགྱུར་བ་འགྲོ་གི་འདུག་བ། དེ་ཡང་འགྱུར་བ་འགྲོ་ཡ་མེད་པ་ཐལ་གྱི་རེད། ཁྱེད་རང་རྟག་པ་ཁས་ལེན་གྱི་འདུག་བ་ཞེས་ད་དགག་པ་སྐྱོན་བཤད་པ། དགག་པ་སྐྱོན་བཤད་པ་ཟེར་ནས་མི་འདུག་ད་ཕྱི་རོལ་བྱེ་བྲག་པ་གིས་རྡུལ་ཕྲན་རྟག་པའི་དངོས་པོ་ཁས་ལེན་པ་དེ་གིས་ད། རྡུལ་ཕྲན་རྟག་པའི་དངོས་པོ་ཁས་ལེན་པ་དེ་ལ་ད་དྲི་བ་བཀོད་ནས་དགག་པ་སྐྱོན་བཤད་པའི་གི་རྩ་བའི་ཚིག་དེ་རེད།